བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། ཕ་བོང་ཁའི་ཕོ་བྲང་། ཕ་བོང་ཁའི་ཕོ་བྲང་ནི། ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱི་ལོ་དུས་རབས་7པའི་ནང་བཞེངས་པའི་ཕོ་བྲང་ཞིག་ཡིན་ལ། ཕོ་བྲང་དེ་ཉིད་བོད་ཀྱི་བཙན་པོ་རིམ་བྱོན་གྱི་ལོ་རྒྱུས་ནང་དགུ་ཐོག་ཡོད་པའི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་ཐོག་མའི་གྲས་ཤིག་ཀྱང་ཡིན་པར་གྲགས། བོད་ཀྱི་ལོ་རྒྱུས་རྣམས་སུ་ཕོ་བྲང་འདིའི་མཚན་བྲིས་སྟངས་ལ། སྐུ་མཁར་མ་རུ་དང་། ཕ་བོང་ཁའི་ཕོ་བྲང་། ཕ་བོང་ཁ་བྱང་ཆུབ་ཤིང་གི་གནས་ཞེས་བྱ་བ་སོགས་བྲིས་སྟངས་མ་འདྲ་བ་སྣ་ཚོགས་འདུག་ཀྱང་། ཡིན་རྒྱུ་ནི། རྡོ་ཕ་བོང་རུས་སྦལ་གྱི་དབྱིབས་ཅན། ལྷོ་ངོས་སྒོར་དབྱིབས་ཅན་དང་། བྱང་ངོས་གྲུ་བཞིའི་དབྱིབས་ཅན་གྱི་རྡོ་ཕ་བོང་ཤིན་ཏུ་ཆེ་བ་ཞིག་གི་སྟེང་དུ་ཆགས་ཡོད་པས། ཕ་བོང་ཁའི་ཕོ་བྲང་ཞེས་ཐོགས་པ་ཡིན་ལ། བཟོ་དབྱིབས་བཅས་གནའ་རབས་བོད་ཀྱི་འཛུགས་སྐྲུན་གྱི་དམིགས་བསལ་ཁྱད་ཆོས་དང་ལྡན་པ་ཞིག་ཡིན། ཕ་བོང་ཁའི་ཕོ་བྲང་འདི་ཕོ་བྲང་གཞན་དག་དང་མ་འདྲ་བའི་ཁྱད་ཆོས་ཤིག་ནི། ཕོ་བྲང་མང་པོ་ཞིག་ནི་བཙན་པོ་སོ་སོའི་ཆབ་སྲིད་ཀྱི་ཕྱག་ལས་གནང་ཡུལ་གཙོ་བོ་ཡིན་ཡང་། ཕ་བོང་ཁའི་ཕོ་བྲང་ནི་ལྷ་ཁང་དང་། ཕོ་བྲང་གཉིས་ལྡན་ཞིག་ཡིན་པར་མ་ཟད། ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་མཚམས་བཞུགས་གནས་དང་། ཐོན་མི་སམ་བྷོ་ཊས་བོད་ཡིག་གསར་བཟོ་མཛད་ཡུལ། མདོ་རྒྱུད་21ལ་སོགས་པ་རྒྱ་གར་ཡི་གེ་ནས་བོད་ཀྱི་སྐད་ཡིག་ཏུ་ཐོག་མར་བསྒྱུར་བའི་གནས། ཆོས་རྒྱལ་སྲོང་བཙན་སྒམ་པོས་སློབ་དཔོན་ཐོན་མིའི་སྐུ་དྲུང་ནས་ཡི་གེའི་རིག་གནས་ལ་གསན་སྦྱོང་མཛད་ཡུལ་བཅས་ཏེ། མདོར་ན། ཆོས་དང་རིག་གཞུང་གི་ཕྱག་ལས་གནང་སའི་ལྟེ་གནས་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། དེང་སང་། བོད་ཀྱི་སྐད་ཡིག་དང་རིག་གནས་ཞེས་ཡོངས་སུ་གྲགས་པ་འདི་དག་གི་མྱུག་སོ་ཐོག་མར་འབུ་ས་ཡང་། ཕ་བོང་ཁའི་ཕོ་བྲང་འདི་ཉིད་ཡིན་པས། ཕོ་བྲང་ཕ་བོང་ཁ་འདི་ཉིད་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཡིན་པ་མ་ཟད། ཆོས་ཕྱོགས་ནས་བཤད་ན། དམིགས་བསལ་བྱིན་རླབས་ལྡན་པའི་གནས་ཁྱད་པར་བ་ཞིག་ཀྱང་ཡིན་པ་རེད། ཕ་བོང་ཁའི་ཕོ་བྲང་འདི་ཉིད་ཇི་ལྟར་བཞེངས་པའི་ཚུལ་ནི། རུས་སྦལ་གྱི་དབྱིབས་སུ་ཡོད་པའི་རྡོ་ཕ་བོང་ཞིག་གི་སྟེང་དུ་བཞེངས་ཡོད་པ་དང་། ཁྲོ་ཆུ་ཁོལ་མ་བླུགས་ནས་རྡོ་དང་རྩིག་པ་ཡུག་གཅིག་ཏུ་སྦྲེལ། ཕོ་བྲང་གི་ཕྱོགས་བཞིར་ལྕགས་ཐག་གིས་བཏགས་པ། རྒྱང་ནས་བལྟས་ན། རུས་སྦལ་གསོན་པོ་ཞིག་གིས་མཆོད་རྟེན་ཆེན་པོ་ཞིག་སྒལ་པར་ཁུར་བ་དང་ཁྱད་མེད་དུ་མཐོང་བ་སོགས་ཁྱད་ཆོས་སྣ་མང་ལྡན་པ་ཞིག་ཡིན། ཕོ་བྲང་འདི་དགོས་པ་ཅིའི་ཕྱིར་དུ་བཞེངས་པ་ནི། ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་པའི་བར་ཆད་བཟློག་པའི་ཆེད། ས་བདག་གསེར་གྱི་རུས་སྦལ་དབྱིབས་ཅན་གྱི་ཕ་བོང་ཆེན་པོའི་སྟེང་ཕོ་བྲང་བཞེངས་ན་ལེགས་པའི་ལམ་སྟོན་བྱུང་བར་བརྟེན། ཆོས་རྒྱལ་ཡབ་ཡུམ་རྣམས་ཕ་བོང་གི་གནས་སུ་ཕེབས་ཏེ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པ་མཛད། སྐབས་དེར། ནམ་མཁའ་ནས་འཕགས་པའི་ཞལ་གཟིགས་བྱུང་སྟེ། བོད་ནི་སྲིན་པོ་གན་རྐྱལ་དུ་ཉལ་བ་ལྟ་བུའི་ས་ཁྲ་ལྡན་པས། དེ་བཟློག་པའི་ཆེད་དུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་རྣམས་བཞེངས་དགོས་པའི་ལུང་བསྟན་མཛད། སྐབས་དེར། རྒྱལ་པོར་ཞལ་གཟིགས་བྱུང་བའི་རིགས་གསུམ་མགོན་པོ་གནས་འདི་ཉིད་དུ་བྲག་ལ་ཐིམ་པ་ཕྱིས་སུ་ཡང་མཇལ་རྒྱུ་ཡོད་འདུག། ཕྱིས་སུ། བློན་པོ་ཐོན་མི་སམ་བྷོ་ཊ་རྒྱ་གར་ནས་སྐུ་ཡོན་གསན་བཞེས་གྲུབ་སྟེ་ཕྱིར་བོད་དུ་ཕེབས་ལ་ཉེ་བའི་སྐབས། བཙན་པོ་སྲོང་བཙན་སྒམ་པོ་མཆོག་གིས་བློན་པོ་རིག་པ་ཅན་གྱི་བཞུགས་གནས་གང་དུ་ལེགས་མིན་བརྟག་པའི་ཆེད། ཕོ་བྲང་དམར་པོའི་ཡང་སྟེང་ནས་ཕྱོགས་ཡོངས་ལ་ཞིབ་ཏུ་གཟིགས་པ་ན། ཕ་བོང་ཁའི་གནས་འདི་གཟིགས་ཏེ། ས་ཡ་གིར་ཕ་བོང་རུས་སྦལ་འདྲ་བ་ཞིག་འདུག་པ་དེའི་སྟེང་དུ་རིག་པའི་བློན་པོའི་ཕོ་བྲང་ཐོབས་ཤིག། ཅེས་བཀའ་གནང་བ་བཞིན། ཕ་བོང་དེའི་སྟེང་དུ་ཕོ་བྲང་ཐོག་བརྩེགས་དགུའི་བདག་ཉིད་ཅན་ཕ་བོང་ཁའི་ཕོ་བྲང་བྱ་བ་བཞེངས་པ་ཡིན་པའི་ལོ་རྒྱུས་ཤིག་ཀྱང་ཡོད་པ་རེད། ཐོན་མི་སམ་བྷོ་ཊ་ཕྱིར་བོད་དུ་བྱོན་པའི་རྗེས། ཕ་བོང་ཁའི་ཕོ་བྲང་སྐུ་མཁར་མ་རུར་བཞུགས་ཏེ། ཐོག་མར་ལོ་3གྱི་རིང་ཆོས་རྒྱལ་སྲོང་བཙན་སྒམ་པོར་རིག་པའི་གནས་ཀྱི་སྐུ་ཡོན་སྙན་འབུལ་ཞུས། རྒྱལ་པོས་རིག་པའི་གནས་མང་པོར་གསན་བཞེས་གྲུབ་པ་ན། བོད་རང་གི་སྐད་གདངས་ཀྱི་ཆོས་ཉིད་དང་མཐུན་པའི་བོད་ཡིག་གསར་པ་ཞིག་བཟོ་དགོས་པ་གལ་ཆེར་གཟིགས་ཏེ། སློབ་དཔོན་ཐོན་མི་མཆོག་ལ་བོད་ཡིག་གསར་རྩོམ་མཛད་དགོས་པའི་བཀའ་ཕེབས་པ་རེད། འཇམ་དབྱངས་ཐོན་མིས་ཀྱང་རྒྱལ་པོ་སྲོང་བཙན་གྱི་བཀའ་དགོངས་ལྟར། རྒྱ་གར་གྱི་དབྱངས་གསལ་50ལ་འཕྲི་སྣོན་ཅི་རིགས་གནང་སྟེ། བོད་ཡིག་དབྱངས་གསལ་34གཏན་ལ་ཕབ། དབྱངས་གསལ་དེ་དག་ཇི་ལྟར་སྦྱོར་བའི་ཚུལ། བོད་ཀྱི་བརྡ་སྤྲོད་པའི་གཞུང་བརྒྱད་ཀྱང་ཕ་བོང་ཁའི་ཕོ་བྲང་འདི་ཉིད་དུ་གསར་རྩོམ་མཛད་པས། ཕོ་བྲང་འདི་ཆོས་ལུགས་དང་། ཤེས་ཡོན་རིག་གནས་གང་ཅིའི་ཐད་ནས་ལོ་རྒྱུས་ཀྱི་གནས་བབ་དམིགས་བསལ་ལྡན་པ་ཞིག་ཏུ་གྱུར་ཡོད་པ་རེད། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་། བཙན་པོ་མངའ་བདག་ཁྲི་རལ་པ་ཅན་སོགས་ཀྱི་སྐབས། བོད་ཁམས་ཡོངས་ལ་སངས་རྒྱས་ཀྱི་བསྟན་པ་དར་རྒྱས་ཆེ་ཤོས་ཀྱི་སྐབས་ཡིན་པས། ཕ་བོང་གི་ཕོ་བྲང་ལ་ཡང་རབ་བྱུང་མང་པོ་སྒྲུབ་པ་མཛད་ནས་བཞུགས་ཏེ། ཆོས་ཁྲིམས་དང་རྒྱལ་ཁྲིམས་གཉིས་ཀ་དར་རྒྱས་བྱུང་ཡོད་ཀྱང་། བོད་རྒྱལ་གླང་དར་མ་འུ་དུམ་བཙན་གྱི་བསྟན་པ་བསྣུབས་པའི་སྐབས་སུ་དགེ་འདུན་མང་པོ་མཐའ་ལ་བསྐྲད་པ་དང་། ཕ་བོང་གི་ཕོ་བྲང་དགུ་བརྩེགས་ཀྱང་མེར་བསྲེགས་བཏང་བའི་ལོ་རྒྱུས་ཡོད། ཕྱིས་སུ་དགེ་བཤེས་པོ་ཏོ་བའི་སློབ་མ་དགེ་བཤེས་བྲག་དཀར་བ་ཞེས་བྱ་བས། ཕ་བོང་གི་གནས་དེ་ཉིད་དུ་དགེ་འདུན་གྱི་སྡེ་བཙུགས་ཏེ་ཡུན་རིང་བསྐྱངས། འཁོན་གྱི་བཙུན་པ་ཕ་བོང་ཁ་ཆེན་པོ་དཔལ་འབྱོར་ལྷུན་གྲུབ་སོགས་བཤེས་གཉེན་རིམ་བྱོན་གྱིས་དགེ་འདུན་གྱི་སྡེ་དེ་ཉིད་དར་རྒྱས་སུ་མཛད། དགེ་འདུན་ཞལ་གྲངས་400་ཙམ་གྱི་ཆོས་སྡེ་ཚུགས། དགེ་བཤེས་ཕ་བོང་ཁ་བྱ་བ་ཡང་གནས་དེར་བཞུགས་ཏེ་བསྟན་པའི་བྱ་བ་རྒྱ་ཆེར་མཛད་པས། རིམ་པས་གནས་ཀྱི་མིང་བླ་མར་ཐོགས་ཏེ། སྐྱབས་རྗེ་ཕ་བོང་ཁ་ཞེས་པ་བླ་མ་སྐུ་ཐོག་རིམ་པ་ཅན་དེ་བྱུང་བ་ཡིན། རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐུ་དུས་སུ་ཕ་བོང་ཁར་ཕོ་བྲང་སུམ་ཐོག་དང་། འཁོན་སྟོན་རིན་པོ་ཆེའི་སྐུ་བརྙན་མི་ཚད་ཅན་ཞིག་བཞེངས་ཏེ་ཉམས་གསོ་མཛད་ཡོད་ཀྱང་། རིག་གནས་གསར་བརྗེ་ཆེན་མོ་ཞེས་པའི་ལས་འགུལ་ཁྲོད་ཕ་བོང་གི་ཕོ་བྲང་ལ་གཏོར་སྐྱོན་ཚབས་ཆེན་བཏང་། འོན་ཀྱང་དེར་བཞུགས་པའི་སྐུ་རྟེན་མང་ཆེ་བ་རྡོ་སྐུ་ཤ་སྟག་ཡིན་པས་རྐུ་འཁྱེར་བྱེད་མཁན་བྱུང་མི་འདུག་པས། རིགས་གསུམ་མགོན་པོ་རྡོ་སྐུ་རང་བྱོན་དང་། ཐུ་མི་སམ་བྷོ་ཊའི་མ་ཎི་ཡིག་དྲུག་གི་ཡིག་ཕུད་སོགས་ཕྱིས་སུ་ཡང་མཇལ་དུ་ཡོད་སྐད། དེང་སང་ཕ་བོང་ཁར་སྔ་མོ་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་བཞེངས་པའི་ཕོ་བྲང་དགུ་ཐོག་ཅན་དང་། ཕྱིས་སུ་རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་སུ་བཞེངས་པའི་ཕོ་བྲང་སུམ་ཐོག་ཅན་གཉིས་ཀ་མཇལ་རྒྱུ་མེད་ཀྱང་། རུས་སྦལ་གྱི་དབྱིབས་སུ་ཡོད་པའི་རྡོ་ནག་གི་ཕ་བོང་ནི་སྔར་བཞིན་ཡོད་པའི་ཐོག་རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་སུ་བཞེངས་པའི་ཕ་བོང་གི་ཕོ་བྲང་སུམ་ཐོག་ཅན་དེ་བསྐྱར་གསོ་མཛད་ཡོད་པས། སྔ་མོའི་རྟེན་རྙིང་མང་པོ་ཞིག་གཙུག་ལག་ཁང་དེའི་ནང་དུ་བཞུགས་སུ་གསོལ་ཡོད་པ་རེད། ཕོ་བྲང་ཕ་བོང་གི་ནུབ་བྱང་ངོས་སུ་གསེར་ཕུག་ཅེས་པའི་ཕུག་པ་ཞིག་ཡོད་པ་ནི། སྔ་མོ་གཙུག་ལག་ཁང་བཞེངས་པའི་སྐབས་གསེར་གཏེར་བཞེས་པའི་ཤུལ་ཡིན་འདུག་པ་དང་། ཕ་བོང་གི་ལྟག་ཏུ་ཐེག་ཆེན་ཕུག་ཅེས་པ་ཞིག་ཡོད་པ་ནི། སྔོན་མ་རྗེ་ཙོང་ཁ་པ་ཆེན་པོས་ཐེག་ཆེན་གསོ་སྦྱོང་ཐོག་མར་བཞེས་ས་དང་། བྱང་ཤར་ངོས་སུ་བཀྲ་ཤིས་ཆོས་གླིང་རི་ཁྲོད་ཅེས་པ་ཞིག་ཡོད་པ་ནི། ལྷ་བཟང་ཧན་གྱིས་བཞེངས་པའི་གདུགས་ཡུར་རི་ཁྲོད་ཅེས་པ་ཡིན་ལ། འདི་ལ་གདུགས་ཡུར་རི་ཁྲོད་ཅེས་པའི་མིང་ཐོགས་དོན་ནི། བཀྲ་ཤིས་ཆོས་གླིང་རི་ཁྲོད་ཆགས་ས་དེར་གདུགས་ཀྱི་ཡུ་བ་འཁེལ་བས་དེ་ལྟར་ཐོགས་པར་གྲགས།